བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་22་ཕྱི་མ་དང་། ཕྱི་ལོ་2016་ལོའི་ཟླ་བ་3་པའི་ཚེས་པ་1་གཟའ་མིག་དམར་རེད། ཁ་སང་ང་ཚོས་མཆོད་རྟེན་གྱི་འགྲེལ་བཤད་དང་བདེ་གཤེགས་མཆོད་རྟེན་བརྒྱད་ཀྱི་ཁོངས་ནས་དང་པོ་གཉིས་ངོ་སྤྲོད་ཞུས་ཟིན་ཡོད་པས། དེ་རིང་སྒོ་མང་མཆོད་རྟེན་དང་། ཆོ་འཕྲུལ་མཆོད་རྟེན། ལྷ་བབས་མཆོད་རྟེན། དབྱེན་ཟླུམ་མཆོད་རྟེན། རྣམ་རྒྱལ་མཆོད་རྟེན། མྱང་འདས་མཆོད་རྟེན་བཅས་ངོ་སྤྲོད་གནང་བ་འདི་གཟིགས་འབུལ་ཞུ་གི་ཡིན། ད་ང་རང་ཚོའི་འདི་མཆོད་རྟེན་རྣམ་བརྒྱད་ནང་ནས་མཆོད་རྟེན་གསུམ་པ་འདི་ཆོས་འཁོར་མཆོད་རྟེན་རེད། འདི་ག་རེ་ཟེར་ན། ད་ཡུལ་ཝཱ་ར་ཎ་སི་ལ་ད་སྟོན་པ་བཅོམ་ལྡན་འདས་རྡོ་རྗེ་གདན་ལ་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ། ཨ་ནི་ད་བདུན་ཕྲག་བདུན་གྱི་རིང་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། ད་ཆོས་མ་གསུངས་པ་བྱས་ནས། གང་ཟག་ངའི་གི་ད་དཔེ་བདུད་རྩི་ལྟ་བུ་གི་ཆོས་འདི་ང་ཡིས་རྙེད་ཡོད་རེད་དེ། ཡིན་ནའི་ད་འདི་ཕལ་ཆེར་སུ་ལ་བསྟན་ན། ཅིག་མི་གཞན་པ་ཅིག་གིས་ད་འདི་གི་དོན་དག་འདི་གོ་ཐུབ་ཀྱི་ཡོད་ན་མེད་ན། ད་འདི་སུ་ལ་བསྟན་ན་ཡག་ག་ཡོད་ན་བསམ་བསམ་གྱི་འདི་འདྲས་ཀྱི་ད་དགོངས་པ་འདྲ་བོ་བཞེས་ནས། ཨ་ནི་ཆོས་མ་གསུངས་པ་བྱས་ནས་བདུན་ཕྲག་མང་པོ་ཅིག་བཞུགས་པ་རེད། དེའི་རྗེས་ལ་ཡ་ད་སྐུ་དངོས་ཀྱི་གདུལ་བྱ་ཟེར་བ་རེད། ད་གདུལ་བྱའི་ཐོག་མ་འདི་ཨ་ནི་ཝཱ་ར་ཎ་སི་ལ་ཡ་ད་དེ་སྔ་འབྲེལ་བ་ཡོད་བསྡད་མཁན་གྱི་ད་དང་དེ་འདྲས་ཀྱི་ད་འཁོར་ལྔ་སྡེ་བཟང་པོ་ཟེར་ཡ་འདིའི་གི་ད་ཨ་ནི་དེ་གས་དེ་ད་ཝཱ་ར་ཎ་སི་ལ་ཡོད་པ་འདི་མཁྱེན་ནས། ཨ་ནི་རྡོ་རྗེ་གདན་ནས་ཝཱ་ར་ཎ་སི་ལ་ཚུར་ཕེབས་ནས། དེ་ནས་ད་ལྟ་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར། ད་ལྟ་ང་རང་ཚོ་ད་བོད་པའི་ནང་བྱས་པ་ན་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་ཟེར་བྱས་ནས། འདི་མཉམ་དུ་འདྲ་བོ་ཞིག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་ད་ལྟ་རྒྱ་གར་ཁོ་རང་ཚོ་བྱས་པ་ན་རི་ཤི་པ་ཏན་ཟེར་དུས་ག་ན་དྲང་སྲོང་ལྷུང་བ་ཟེར་འདི་གཅིག་པོ་རེད། ད་ཡིན་ནའི་འདི་ག་ད་ས་ཆ་འདི་ཨ་ནི་སྔོན་མ་ད་ལྟ་ཨ་ནི་ཝཱ་ར་ཎ་སི་རྒྱལ་པོའི་གི་ད་ག་རེ་ཟེར་ཅིག་གླིང་ག་འདྲ་བོ་ཞིག་ཨ་ནི་ཅིག་སྐྱེད་ཚལ་འདྲ་བོ་ཅིག་བྱས། ཨ་ནི་འདིའི་ནང་ལ་ཡང་ད་རི་དྭགས་དང་གཅན་གཟན་སོགས་མང་པོ་ཡོད་པ་བྱས། ཨ་ནི་མཚམས་མཚམས་ལ་སྔོན་མ་གི་ལུགས་སྲོལ་ནང་བཞིན་བྱས་ནས་རྒྱལ་པོ་དེ་ཚོ་ཅིག་ཁྱི་ར་རྒྱག་གར་འགྲོ་ས་དང་། ཡང་ཅིག་སྤྲོ་འཆམ་ལ་ཕེབས་ས་དང་། འོ་དེ་འདྲའི་བཟོ་འདྲ་བྱས་ནས་གི་ད་ཅིག་གི་ནགས་ཚལ་འདྲ་བོ་ཆེན་པོ་ཞེ་པོ་ཅིག་ཕལ་ཆེར་ད་ལྟའི་གི་ད་ཝཱ་ར་ཎ་སི་གི་མཆོད་རྟེན་ཡོད་སའི་གི་ད་གཡས་གཡོན་གི་ཅིག་ས་ཆ་དེ་གའི་དེ་ཕལ་ཆེར་དེ་འདྲའི་ཅིག་ཡོད་པ་བྱས་ནས། ཨ་ནི་དེ་ལ་ཕེབས་ནས་ད་ལྟ་ང་རང་ཚོ་ཕ་གིའི་ཝཱ་ར་ཎ་སི་ལ་ཕེབས་པ་ཡིན་ན། ཨ་ནི་འཁོར་ལྔ་སྡེ་གི་སྔོན་མ་ཆོས་གསུང་ས་དེ་འདི་རེད་ལབ་ཡ་འདྲ་བོ་ཅིག་གི་ད་མཆོད་རྟེན་གྱི་ཤུལ་འདྲ་བོ་འབོག་འབོག་ཅིག་གི་སྒང་ལ། ཨ་ནི་ཁ་ཅིག་གིས་ཅིག་ག་རེ་ཟེར་གཞུག་ལ་ཕྱིས་སུ་བརྒྱབ་པ་རེད་ལབ་ཡ་གི་ད་རྩིག་པ་ཟུར་དྲུག་ཡོད་མཁན་ཞིག་ན་བརྒྱད་ཡོད་མཁན་དེ་འདྲ་འདྲ་བོ་ཅིག་གི་ཁང་པའི་བཟོ་འདྲ་ཅིག་གི་དུམ་དུམ་འདྲ་བོ་ཅིག་རྩེ་དེ་ལ་ཐོག་ལ་བརྩིགས་བཞག་ས་ཅིག་ཡོད་རེད། ད་དེ་ཡིན་དུས་གང་ད་ས་ཆ་ད་ག་རང་ཡིན་ནའི་རེད་མེད་ནའི་རེད། ད་གང་ལྟར་ཝཱ་ར་ཎ་སི་ལ་ད་ཆོས་འཁོར་བསྐོར་བ་དེ་ད་ཡོངས་གྲགས་རེད། དེ་འདྲ་ཡིན་དུས་གང་ལ་ད་ཝཱ་ར་ཎ་སི་ལ་ཆོས་འཁོར་བསྐོར་བ་དེའི་གི་ད་དྲན་རྟེན་གྱི་ཆེད་དུ་ཨ་ནི་ཕྱིས་སུ་ད་མཆོད་རྟེན་བཞེངས་པ་དེ་ལ་ཡ་ད་ཆོས་འཁོར་མཆོད་རྟེན་ཟེར་བྱས་ཞུས། ད་ཆོས་འཁོར་མཆོད་རྟེན་འདི་ལ་ཡ་ད་ད་ཅིང་མཆོད་རྟེན་གཞན་པ་དང་མ་འདྲ་བ་ག་རེ་ཡོད་ཟེར་ན། འདིའི་གི་བང་རིམ་འདི་གི་དེ་རྩ་བའི་གཅིག་པ་རེད། ཡིན་ན་ཡང་བང་རིམ་འདི་ད་དུམ་བུ་གསུམ་ལ་འདྲ་བོ་ཞིག་བཏང་བའི་གི་ལྕགས་དེ་དཀྱིལ་གྱི་འདི་ད་བང་རིམ་འདི་ཨ་ནི་ཡང་ཚུར་ཏིས་འབུར་དུ་ཐོན་བསྡད་པ་འདྲ་བོ་ཅིག་བྱས། དེ་ནས་འདི་ལ་ཡ་ད་འདི་ཡོད་རེད། ག་རེ་ཟེར་དགོས་རེད། ཨ་ནི་འདི་ལ་ཡ་ད་འདི་ཚང་མ་ལོ་ཨ་ནི་སྒོ་རེད་ད། དེ་ལ་ཡ་བཀྲ་ཤིས་སྒོ་མང་ཟེར་བྱས་ནས་ལབ་ཀྱི་ཡོད་རེད། དེ་བཀྲ་ཤིས་སྒོ་མང་ཟེར་ལབ་དགོས་ཡ་ག་རེ་ཟེར་བ་ན། ད་འདི་ལ་ཡ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཡ་གང་ལྟར་འདི་ཨ་ནི་འདི་འདྲས་བྱས་ནས་ཚང་མ་ལོ་ད་སྒོ་མང་པོ་ཞེ་པོ་ཅིག་ད་དེ་སྒོ་མང་པོ་རེད། ཚང་མའི་གི་རྒྱུ་མཚན་འདྲ་པོ་དེ་ད་ངས་གི་དམིགས་བསལ་ད་གས་མཇལ་མ་སོང་སྟེ། ཡིན་ནའི་ད་ང་རའི་འདུག་ཚོད་དཔག་འདྲ་པོ་བྱས་པ་ཡིན་ན། ད་ཅིག་གི་སངས་རྒྱས་ཀྱི་བསྟན་པ་འདི་ལ་ཨ་ནི་ཅིག་གང་ཟག་སུ་ཡིན་ནའི་ད་དཔེ་ཕྱོགས་བཞི་མཚམས་བརྒྱད་ད་ག་བ་ནས་ཡིན་ནའི་ཡང་དེ་ལ་ཡ་ཞུགས་ཆོག་ཡ་དང་། ཨ་ནི་ཡང་དེ་ལ་ཡ་སོ་སོ་འདོད་པ་མེད་པ་འདྲ་པོ་དང་ཅིག་དེ་འདྲས་ཡིན་ན་ཡང་དེ་ལ་ཡ་སྒོ་ཅིག་སོ་སོ་ཡང་སྒོ་ནས་ཕར་ཕྱི་ལོགས་ལ་ཐོན་པ་ཡིན་ནའི་ཕལ་ཆེར་ཅིག་སུ་ལ་ཡིན་ནའི་རང་དབང་ཡོད་དེ་ཉིད། བཙན་དབང་མེད་དེ་ཉིད། ཨ་ནི་སོ་སོ་གི་ཅིག་འདོད་མོས་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ད་ནང་པ་ལ་ཞུགས་ཡོད་ནའི་རེད། ནང་པ་ནས་ཡང་ཕར་ཐོན་གྱི་ཡོད་ནའི་རེད། ཕལ་ཆེར་དེ་འདྲའི་ཅིག་བྱས་ན་ད་མཚོན་ཐུབ་ཀྱི་རེད་བསམ། འོ་དེ་འདྲའི་གི་ད་གང་ལྟར་དེ་བཀྲ་ཤིས་སྒོ་མང་ཟེར་དུས་སྒང་ལ་ཡང་ཆོས་འཁོར་མཆོད་རྟེན་དང་བཀྲ་ཤིས་སྒོ་མང་གཉིས་འདི་གཅིག་པ་རེད། དེ་ཡིན་དུས་སྒང་ལ་ད་འདི་ཡ་ཨ་ནི་ད་ཁྱད་ཆོས་ལྟེ་བ་འདྲ་བོ་དེ་གཞན་པ་ཚོ་གི་ཚང་མ་ལོ་བཟོ་ལྟ་གཅིག་པ་ཡིན་པ་གང་ཞིག་ལ་ཡ་ཨ་ནི་དེ་ལ་ད་བང་རིམ་འདི་ལ་ཡ་ཏིས་མ་འདྲ་ཅིག་དང་། ཨ་ནི་འདི་གའི་དེ་ཚང་མ་ལོ་ད་ཨ་ནི་ག་རེ་ཟེར་དགོས་རེད། ད་སྒོ་ཡིན་པའི་གི་མཚོན་དོན། འོ་འདི་ལ་ཡ་ད་སྒོ་མང་མཆོད་རྟེན་ཟེར་ལབ་དགོས་ཡ་གི་རྒྱུ་མཚན་ར་བ་དེ་ཕལ་ཆེར་དེ་འདྲ་རེད་དོ། ད་འདི་ད་ལྟ་འདི་རེད། ད་ལྟ་ཨ་ནི་མཉན་ཡོད་ལ་ཡོད་བསྡད་པའི་གི་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཆོ་འཕྲུལ་མཆོད་རྟེན་ཟེར་དེ། ད་འདིའི་གི་བྱུང་བ་འདྲ་བོ་དེ་ག་རེ་ཟེར་ན། འདིའི་གི་ད་ལྟ་བཟོ་ལྟ་ལ་གཟིགས་པ་ཡིན་ན་ཕ་གིའི་ད་ལྟ་ཨ་ནི་ག་རེ་ཟེར་དགོས་རེད། བཀྲ་ཤིས་སྒོ་མང་མཆོད་རྟེན། ཆོས་འཁོར་མཆོད་རྟེན་ཟེར་དེ་ཡ་དེ་དང་ཕལ་ཆེར་འདི་བང་རིམ་འདི་རྩ་བའི་འདི་གཅིག་པ་གཅིག་རྐྱང་འདྲ་པོ་ཞིག་རེད། འདི་དཀྱིལ་གྱི་གློ་འབུར་ཟེར་ཡ་འདི་ཚུར་ཨ་ནི་དུམ་བུ་གསུམ་ལ་བཏང་བའི་གི་གཅིག་འདི་ཚུར་འབུར་བསྡད་པ་ཡོད་པ་དང་། ཨ་ནི་གླིང་གསུམ་འདྲ་པོ་ཞིག་ཡོད་པ། དེའི་གི་བརྩེགས་རིམ་དང་དེ་གའི་འདི་ཚང་མ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ད་འདི་ལ་ཡ་མ་འདྲ་བ་འདི་ག་རེ་ཟེར་ན་འདི་ལ་ཡ་ད་ཕ་གའི་ནང་བཞིན་གྱི་ཆོས་འཁོར་མཆོད་རྟེན་ནང་བཞིན་གྱི་ད་སྒོ་དེ་གའི་དེ་ཡོད་མ་རེད། བྱས་ཙང་དེ་གཉིས་རྩ་བའི་འདུག་ཟེར་བས་ན་ཕལ་ཆེར་བཟོ་ལྟ་འདྲ་བོ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་སྒང་ལ་ད་འདིའི་གི་ད་ལྟ་མཚོན་དོན་འདྲ་བོ་ལྟེ་བ་དེ་ག་རེ་ཟེར་ན། ཨ་ནི་མཉན་ཡོད་ལ་ཨ་ནི་སྟོན་པ་ཞལ་བཞུགས་པའི་སྐབས་ལ། ད་དེའི་སྐབས་ལ་ཡ་ཨ་ནི་གང་ལྟར་ད་དེའི་སྔོན་ལ་ཡ་སངས་རྒྱས་འཇིག་རྟེན་དུ་སངས་མ་རྒྱས་པའི་གོང་ལ། ད་ཕལ་ཆེར་རྒྱ་གར་གྱི་རྒྱལ་ཡོངས་ནང་ལ་ཡ་ད་སངས་རྒྱས་ཀྱི་བསྟན་པ་ཟེར་འདི་ཡོད་མ་རེད། དེ་ཡིན་དུས་ཚང་མ་ལོ་ད་གང་ལྟར་ཕྱི་རོལ་པ་དང་མུ་སྟེགས་པ་ཤ་སྟག་རེད། དེ་འདྲས་ཡིན་དུས་སྒང་ལ་ད་འདི་གའི་འདི་གི་ད་སངས་རྒྱས་ཀྱི་ཨ་ནི་ཅིག་གི་ཆོས་དང་ལྟ་གྲུབ་འདི་གའི་འདི་གསུངས་ཡོང་བའི་སྐབས་ལ་ཡ། ད་ཁོ་རང་ཚོ་གི་ཅིག་ཕྱི་རོལ་པའི་ཨ་ནི་ལྟ་གྲུབ་དང་ཨ་ནི་ཆོས་དང་ད་ཅིག་མ་འདྲ་བ་ཅིག་གསུངས་ཡོང་དུས། ཨ་ནི་ད་མུ་སྟེགས་ཀྱི་སྟོན་པ་མང་པོ་ཞེ་པོ་ཅིག་ཡོད་རེད་ད། ཀ་ཏི་བུ་ནོག་ཅན་ལབ་ཡ་འདྲ་བོ་དང་མི་ཕམ་སྐྲ་ཡི་ལ་བ་ཅན་ཟེར་ཡ་འདྲ་བོ་དང་། འོ་དེ་འདྲའི་དེ་འདྲ་སོར་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཅིག་གི་མུ་སྟེགས་ཀྱི་སྟོན་པ་ད་སྐད་གྲགས་ཡོད་མཁན་དེའི་སྐབས་ཀྱི། ཨ་ནི་གཅེར་བུ་པ་དང་བཅས་པ་ཅིག་གི་གང་ལྟར་སྟོན་པ་ད་སྐད་གྲགས་ཅན་ཡོད་མཁན་གྱི་དྲུག་ཡོད་པ་དེ་ཚོས་ཀྱི་ད་སངས་རྒྱས་ལ་གང་ལྟར་རྩོད་པ་རྩོད་པ་རེད། ད་རྩོད་པ་རྩོད་ནས་ཅིག་ལྟ་བ་དང་ཆོས་དང་ད་དེ་འདྲའི་གི་གྲུབ་མཐའི་སྐོར་ལ་ཡང་རྩོད་པ་རྩོད་པའི་སྐབས་ལ་ཡང་ད་ཁོ་ཚོ་ཕལ་ཆེར་ཕམ་པའི་བཟོ་འདྲ་ཞིག་ཕམ་པ་རེད་ད། དེ་འདྲས་ཡིན་དུས་སྒང་ལ་ད་དེ་ཕམ་དུས་སྒང་ལ་ཨ་ནི་ཁོ་ཚོ་དེའི་གི་ད་ཅིག་ཡིད་དང་མ་སོང་མ་ཚིམ་པ་བྱས་ནས་ཨ་ནི་ཁོ་ཚོས་གི་སངས་རྒྱས་ལ་ག་རེ་ཞུས་པ་ཟེར་ན། ད་གང་ལྟར་རྩོད་པ་རྩོད་ནས་ཁྱེད་རང་ཐོབ་ཀྱི་ཡོད་པ་ཡིན་ན་ཡང་ད་ང་ཚོ་རྫུ་འཕྲུལ་འགྲན་དགོས་ཡོད། བྱས་ཙང་རྫུ་འཕྲུལ་འགྲན་ནས་ཨ་ནི་ང་ཚོ་ད་ཁྱེད་རང་ལ་རྒྱལ་ཁ་རུ་ཐོབ་པ་ཡིན་ན་རེད། སུ་ལ་རྒྱལ་ཁ་ཐོབ་ན་དེའི་རྒྱལ་ཕམ་ལྟ་དགོས་ཀྱི་རེད། ཨ་ནི་འདི་སོང་ཙང་ཨ་ནི་ང་ཚོ་རྩོད་པ་གཅིག་པོ་གིས་འགྲིག་གི་མི་འདུག་ཨ་ནི་ང་ཚོ་རྫུ་འཕྲུལ་འགྲན་དགོས་འདུག་ཟེར་ནས་ཨ་ནི་ད་ལྟ་ང་ཚོ་ཅིག་གི་ཆོ་འཕྲུལ་དུས་ཆེན་ཟེར་ལབ་བསྡད་ཡ་གི་ང་རང་ཚོ་ད་བརྩི་བསྡད་ཡ་དེའི་གི་ད་དེང་སང་ང་རང་ཚོ་དུས་ཆེན་ཅིག་བརྩི་བསྡད་ཀྱི་ཡོད་རེད་པ། སྟོན་པའི་གི་འཁྲུངས་རབས་དང་འབྲེལ་བའི་གི་འོ་དེའི་ཆ་ནས་ད་དེ་ཨ་ནི་ཆོ་འཕྲུལ་གྱི་ཐོག་ནས། ཨ་ནི་མུ་སྟེགས་སྟོན་པ་དྲུག་དེ་གས་དེ་ད་གང་ལྟར་ཕམ་པར་བྱས་ཚར་བཅད་པའི་གི་ད་དེའི་གི་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ད་མཉན་ཡོད་ལ་བཞེངས་བཞག་པའི་གི་ད་མཆོད་རྟེན་འདིའི་གི་དབྱིབས་དེ་ཨ་ནི་ཕལ་ཆེར་འདི་འདྲ་ཞིག་ཡོད་རེད་ཟེར་ནས་འོ་འདི་གསུང་དགོས་རེད། དེ་ནས་ད་ལྟ་ད་འདི་མཆོད་རྟེན་འདི་ཨ་ནི་ང་རང་ཚོ་ད་ཚང་མས་གི་མཁྱེན་གསལ་རེད། ང་རང་ཚོ་ཅིག་ད་ལྷ་བབས་དུས་ཆེན་ཟེར་ནས་ང་ཚོས་ད་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་འོ་འདིའི་གི་ད་བྱུང་བ་དེའི་གི་ཨ་ནི་དྲན་རྟེན་གྱི་ཆེད་དུ་ཨ་ནི་ད་ལྟ་རྒྱ་གར་གྱི་ད་ལྟ་ལུང་པ་ད་སང་གི་ས་ལབ་ཡ་ཅིག་ཨ་ནི་ཡུལ་སེང་ལྡེང་ལབ་ཡ་ཅིག་གི་ད་འདིའི་གི་ས་ཆ་དེ་ལ་ཡ་སྔོན་མ་ཡོད་པ་བྱས། ཨ་ནི་དེ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། མཚོན་དོན་འདྲ་པོ་ལྟེ་བ་དེ་འདི་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་ཡུམ་འདི་ད་33་གྱི་ལྷ་ཡི་གནས་ལ་ཡར་སྐྱེས་ཡོད་པ་བྱས། ད་ཡིན་ནའི་ལྷ་ཡི་གནས་ལ་སྐྱེས་ཡོད་པ་ཡིན་ན་ཡང་ད་འདི་ལ་ཡ་ཅིག་ཆོས་དང་དེ་འདྲའི་གི་ཉམས་ལེན་མ་བྱུང་བ་ཡིན་ན་ཨ་ནི་ལྷ་ཡི་གི་ཅིག་སྐྱེ་བ་ལེན་ཡ་གི་བསོད་ནམས་འདྲ་པོ་འདི་ཨ་ནི་རྫོགས་པའི་སྐབས་ལ་ད་ཡང་ཅིག་ངན་འགྲོ་ལ་སྐྱེ་ཡ་གི་ད་ཉེན་ཁ་དང་མ་སོང་འདི་ཡོད་པ་སོང་ཙང་ཨ་ནི་ཡུམ་ད་ལྷ་ཡུལ་དུ་སྐྱེས་ནས་ད་གང་ལྟར་དེ་ནས་རྦད་དེ་ཅིག་གི་ཚེ་རབས་འཕོས་པའི་སྐབས་ལ་ཡ་ཨ་ནི་སྐྱེ་བ་བཟང་པོ་ཅིག་ཡོང་ཡ་གི་ད་དེའི་ཡུམ་གྱི་དྲིན་ལན་གསབ་ཡ་གི་ཆེད་དུ་ཨ་ནི་ལྷ་ཡུལ་ལ་ཡ་ཡུམ་ལ་ཡ་ལྟེ་བ་དེ་ཡུམ་ལ་ཡ་ཆོས་སྟོན་ག་ཕེབས་ཡ་བྱས། ད་དེ་ལ་ཡ་ད་ལྟ་བཤད་ཚུལ་རོ་འགའ་ཤས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་ག་ཅེར་ཉི་མ་གཅིག་ལས་ཨ་ནི་ལྷ་ཡུལ་ལ་ཡར་ཕེབས་ནས་ཡུམ་ལ་ཆོས་སྟོན། ཡང་དེ་ནས་མར་མིའི་འཇིག་རྟེན་ལ་ཕེབས་ནས་ཨ་ནི་ཡང་ཅིག་གི་མཛད་པ་བསྐྱངས་པ་དེ་འདྲའི་གི་བཤད་མཁན་ཅིག་ཡོད་རེད། ཡང་དུས་ཚོད་ངེས་ཅན་ཅིག་གི་རིང་ལ་ཡ་ཨ་ནི་ལྷ་ཡུལ་ལ་རང་བཞུགས་ནས་ཨ་ནི་དེ་ནས་མར་ཨ་ནི་ད་ཅིག་ལྷ་ཡི་དབང་པོ་ག་རེ་ཟེར་བ་ད་ཚངས་པ་དང་བརྒྱ་བྱིན་ལ་སོགས་པ་དེ་འདྲའི་གི་ད་ཅིག་མི་ཡུལ་ལ་མར་ཕེབས་རོགས་གྱིས་ཟེར་ནས་ཨ་ནི་ཞུ་བ་ཕུལ་ནས་ཨ་ནི་མར་ད་མི་ཡུལ་ལ་ཕེབས་པ་རེད་ཟེར་ཡས་ཀྱི་ད་ཁོ་འདོད་ཚུལ་འདྲ་པོ་དེ་འདྲ་ད་ཁ་ཤས་ཡོད་རེད་དེ། གང་ལྟར་ག་རེ་ཡིན་ན་མིན་ན་ད་མཚོན་དོན་ལྟེ་བ་འདི་སངས་རྒྱས་ཡར་ལྷ་ཡུལ་ལྷ་ཡི་གི་33་གྱི་གནས་ལ་ཡར་ཕེབས་ནས་ཨ་ནི་དེ་ནས་མར་ད་མིའི་འཇིག་རྟེན་ལ་མར་བྱོན་པའི་གི་ད་མཚོན་དོན་འདི་རེད། ད་འདིའི་ནང་གི་མཚོན་དོན་ལྟེ་བ་འདི་ག་རེ་ཟེར་ན། ད་མཆོད་རྟེན་གཞན་པ་དེ་ག་འདི་འདྲ་བོ་འདྲ་བོ་རེད་དེ། ཡིན་ནའི་འདི་ལ་ཡ་ད་མཆོད་རྟེན་གྱི་ཕྱོགས་བཞི་ལ་ཡོད་མ་རེད་དེ། མདུན་མཆོད་རྟེན་གྱི་ད་མདུན་ག་རེ་ཡིན་ན་འདི་ལ་ཡ་ཨ་ནི་རྡོ་བཀྱག་ཅིག་ཡོད་རེད་ད། ཨ་ནི་རྡོ་བཀྱག་དེ་ཡང་རྡོ་བཀྱག་གསུམ་འདུག་ཟེར་ནས་སྐས་འཛེག་གསུམ་གསུམ་གཤིབ་བྱས་ནས་ཡོད་རེད། དེ་ཡིན་དུས་གང་ལ་ད་སྐས་འཛེག་དབུས་མ་དེ་ད་སྟོན་པ་མར་འཇིག་རྟེན་ལ་མར་ཕེབས་ཡ་གི་ད་རྡོ་སྐས་འཛེག་འདི་བྱས། ད་དེ་ནས་གཡས་དང་གཡོན་གྱི་སྐས་འཛེག་གཉིས་དེ་ལ་ཡ་ད་ཅིག་བྱས་ན་དཔེ་དེ་ཕལ་ཆེར་ལྷ་ཡི་དབང་པོ་དང་བརྒྱ་བྱིན་ལ་སོགས་པ་དེ་ཚོ་གི་ད་ཅིག་མཆོད་པའི་རྫས་ལ་སོགས་པ་དང་ གདུགས་དང་རྒྱལ་མཚན་ལ་སོགས་པ་དེ་འདྲའི་ཐོག་ནས་ཨ་ནི་མར་ད་སངས་རྒྱས་བཅོམ་ལྡན་འདས་མར་ཕེབས་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་གཡས་གཡོན་ནས་ཨ་ནི་གུས་འདུད་བྱས་བྱས་མར་གདན་དྲངས་ཡག་གི་ཨ་ནི་ལམ་ཁ་འདྲ་པོ་བྱས་ནས་ད་འདི་ག་འདྲ་ཕེབས་སྐས་འདྲ་པོ་གསུམ་ཡོང་དགོས་ཡ་དེ་འདི་རེད། ཨ་ནི་སྤྱི་ཡོངས་ཀྱི་ད་ལྟ་བཟོ་ལྟ་དེ་ག་འདི་ཕལ་ཆེར་གཅིག་པ་རང་རེད། ཡིན་ནའི་ད་འདི་ལ་ཡ་འདི་ག་རེ་ཟེར་ན་གླིང་གསུམ་ཡོད་པ་དེ་འདི་ལ་ཡ་བང་རིམ་འདི་ལ་ཡ་གླིང་གསུམ་ཡོད་པ་དེ་གཅིག་པ་བྱས། ཡིན་ནའི་ད་གླིང་དཀྱིལ་མ་དེ་གི་དཀྱིལ་ནས་མར་ཨ་ནི་ད་ད་ལྟ་ཕེབས་སྐས་དེ་མར་བཟོས་བྱེད་དུས་སྒང་ལ་ད་ཕྱོགས་གཞན་པ་ནས་མཇལ་བ་ཡིན་ན་ད་ཅི་སྔོན་མ་གི་མཆོད་རྟེན་དེ་དང་ཕལ་ཆེར་འདྲ་པོ་ཅིག་མཇལ་གི་རེད། ད་མདུན་ནས་མཇལ་བ་ཡིན་ན་ད་དེ་ལ་ཡ་ཨ་ནི་སྐས་འཛེག་ཡོད་པ་ཞིག་རེད་བ་ན། འོ་འདི་ད་མཚོན་དོན་འདྲ་པོ་ལྟེ་བ་འདི་འདི་རེད་ལ། ལྷ་བབས་མཆོད་རྟེན་ཟེར་འདི། ད་ད་ལྟ་མཆོད་རྟེན་འདི་ད་ལྟ་འདི་རེད། ག་རེ་ཟེར་བ་རེད། ད་དབྱེན་ཟླུམ་མཆོད་རྟེན་ལབ་ཡ་དེ། ད་འདི་ད་ལྟ་འདི་རེད། ག་རེ་ཟེར་བ་རེད། འདི་རྒྱལ་པོའི་ཁབ། ད་ལྟ་ང་རང་ཚོ་རཱཇ་གི་རི་ལབ་དེ་དེའི་གི་ད་ལྟ་ས་ཆ་གཅིག་ལ་ཡང་སྔོན་མ་བཞེངས་ཡོད་ས་རེད། དེ་འདུག་ག་ན་དེ་ད་དབྱེན་ཟླུམ་ཟེར་ཡ་དེ་ད་འདི་རེད། ག་རེ་ཟེར་བ་རེད། ད་སྟོན་པའི་གི་རྗེས་འབྲང་གི་ནང་ལ་ཡ་ད་ལྷས་སྦྱིན་བྱས་སོ། ད་རབ་ཏུ་བྱུང་བ་རེད་བ། ད་ལྷས་སྦྱིན་ཁོ་རབ་ཏུ་བྱུང་བ་རེད་དེ། ཡིན་ནའི་ད་ཡང་རབ་ཏུ་བྱུང་བའི་གི་སྡེ་གི་ནང་ལ་ཡ་དགེ་འདུན་གྱི་སྡེའི་ནང་ལ་ཡ་ད་ཁོས་དཀྲུག་ཤིང་བརྒྱབ་པ་རེད། དཀྲུག་ཤིང་བརྒྱབ་ནས་ད་དགེ་འདུན་གྱི་སྡེའི་ནང་ལ་ཡ་ད་མ་མཐུན་པ་ཅིག་གི་ཕྲ་མའི་དབྱེན་སྦྱོར་བྱས་ནས་ད་མ་མཐུན་པ་ཅིག་གི་གནས་ཚུལ་ཅིག་ཆེན་པོ་ཅིག་ལྷག་པའི་སྐབས་ལ་ད་ད་ལྟ་མཆོག་ཟུང་གཉིས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད། དེ་གས་དེ་ཚུར་ཐབས་ཤེས་གནང་བྱས་ནས་ད་དེ་གས་ཚང་མ་ལོག་དགེ་འདུན་དེ་གས་ཚང་མ་ད་ཡང་ཅིག་བསྐྱར་དུ་ཨ་ནི་ཅིག་རྩོད་པ་དེ་ཕར་ཞི་བ་བྱས། ཨ་ནི་དབྱེན་དེ་ཚུར་འདུམ་ནས་ཨ་ནི་ཚང་མ་མཐུན་པ་ཅིག་ཆགས་པ་རེད། བྱས་ཙང་དེའི་གི་ད་དྲན་རྟེན་གྱི་ཆེད་དུ་ཨ་ནི་དབྱེན་ཟླུམ་མཆོད་རྟེན་ཟེར་ནས་ད་ཞུ་དགོས་ཡ་དེ་འདི་རེད། འདི་ལ་ཡ་ད་ལྟ་དབྱེན་ཟླུམ་མཆོད་རྟེན་ཞུ་དུས་སྒང་ལ་ད་ད་ཅིང་མཆོད་རྟེན་གཞན་པ་དེ་ཚོ་དང་ཡང་ཏིས་ད་བཟོ་ལྟ་མ་འདྲ་ཅིག་ག་རེ་ཡོད་ཞུས་ན། རྩ་བའི་འདི་ད་འདིའི་གི་བཟོ་ལྟ་ནང་བཞིན་བྱས་ནས་དཔེར་ན་འདི་ཕར་བརྐྱངས་བཞག་པ་ཡིན་ན་ཁོ་དེ་གྲུ་བཞི་རང་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ད་འདིའི་གི་དབྱེན་ཟླུམ་གྱི་མཆོད་རྟེན་འདི་གི་ཁྱད་ཆོས་ཟེར་དགོས་རེད། བཟོ་ལྟ་མ་འདྲ་ལྟེ་བ་དེ་ངོས་འཛིན་དེ་འདིའི་གི་ད་ལྟ་ཟུར་འདི་ཨ་ནི་འདི་ནས་གཏུབ་བཞག་པ་འདྲ་པོ་ཅིག་དེ་ཡིན་དུས་ག་ན་ད་འདི་ག་ཚང་མ་ལོག་རྩེ་ཟླུམ་ཟླུམ་ཆགས་བྱས་རྩེ་རྣོ་པོ་མེད་པ་བྱས་ནས་ད་ཕྱོགས་ཚང་མ་ལོག་ལ་ཡ་དེ་བང་རིམ་ཚང་མའི་གི་ཅིག་འདི་གི་རིམ་པ་འདི་གི་ད་ཟུར་འདི་ཨ་ནི་གཏུབ་བཞག་པ་འདྲ་པོ་ཅིག་དེ་ཡིན་དུས་ག་ན་ད་རྩེ་རྣོ་པོ་འདི་ཅིག་ག་རེ་ཟེར་དགོས་རེད། ད་དབྱེན་དང་ཕྲ་མ་ལ་སོགས་པ་ད་འདི་གས་འདི་གི་ཅིག་རྩེ་རྣོ་པོ་འདྲ་པོ་ད་འདི་མེད་པ་བྱས་ནས་ཨ་ནི་འདི་ཚུར་རྦད་དེ་ག་རེ་ཟེར་དགོས་རེད། ཅིག་རྩེ་འདི་རྟུལ་པོ་འདྲ་པོ་བྱས་ཨ་ནི་འཇམ་པོ་འདྲ་པོ་ཆགས་ཡག་གི་དེ་ཕལ་ཆེར་དེ་འདྲའི་གི་ད་མཚོན་དོན་བྱས་ནས་ད་རྩོད་པ་མེད་པ་བྱས་ད་དགེ་འདུན་ནང་ལ་ཡ་ཨ་ནི་ཕྱིས་སུ་ད་ཅིག་གོ་རྙོག་དྲ་དེ་སངས་བྱས་ད་ཚང་མ་ལོག་ད་འཆམ་པོ་བྱུང་བྱས་རེད་བ། ཕལ་ཆེར་ཞུས་པ་ཡིན་ན་འོ་དེ་འདྲའི་གི་ད་མཚོན་དོན་ལྟེ་བ་དེ་འདི་རེད། ད་དེ་མཆོད་རྟེན་འདི་འདི་རེད། ད་ལྟ་བེ་ཤ་ལི་ཡངས་པ་ཅན་ལ་ཡ་ཐོག་མར་བཞེངས་པའི་གི་ཨ་ནི་འདི་ལ་ཡ་བྱིན་རླབས་མཆོད་རྟེན་ཟེར་གྱི་ཡོད་རེད། རྣམ་རྒྱལ་མཆོད་རྟེན་ཟེར་ལབ་ཀྱི་ཡོད་རེད། ད་བྱིན་རླབས་ཟེར་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། རྩ་བའི་གི་ད་ཡངས་པ་ཅན་ལ་ཡ་དུ་བ་ཅིག་ལ་བཞུགས་པའི་སྐབས་གཅིག་ལ་ཡ། ད་སངས་རྒྱས་ཀྱི་ཞེ་ས་ལ་མ་བཞུགས་ནས་སྐུ་ཚེ་གི་ཚད་དེ་ཕལ་ཆེར་ཆ་ཚང་ཅིག་ད་རྫོགས་པའི་དུས་ཚོད་ཅིག་འཁེལ་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་དེའི་སྐབས་ཀྱི་ད་ཨ་ནི་འཁོར་དང་སློབ་མ་ལ་སོགས་པ་དེ་འདྲས་ཀྱི་ད་གསོལ་བ་བཏབ་ནས་ཨ་ནི་བཞུགས་རོགས་ཅེས་ཞུས་པའི་སྐབས་ལ་ཡང་ཨ་ནི་སངས་རྒྱས་རང་ཉིད་ཀྱི་ད་སྐུ་ཚེ་དེ་ཟླ་བ་3་རིང་ལ་ཕར་ཕལ་ཆེར་མནར་བྱས་རེད་བ་ལ་ཨ་ནི་བྱིན་གྱིས་བརླབས། ཇི་ལྟར་འཆི་བདག་ལས་རྣམ་པར་རྒྱལ་བ། བྱེད་སྟངས་དེ་འདྲས་ཡིན་དུས་གང་ལ་ད་འདིའི་གི་བཟོ་ལྟ་འདི་ཏིས་ཤིག་གི་མ་འདྲ་འདི་ག་རེ་ཟེར་ན་ག་རེ་ཟེར་ན། འདིའི་གི་བང་རིམ་འདི་གི་འདི་བང་རིམ་གི་གྲངས་ཀ་དང་འདི་གི་འདི་ཚང་མ་གཅིག་པ་རེད་དེ། ཡིན་ནའི་འདི་ཚང་མ་ད་འདི་ལ་ཡ་ཟུར་ཡོད་མ་རེད་ད། འདི་ཚང་མ་ལོག་ག་འདྲ་ཨ་ནི་འདུག་བྱས་ནས་གོ་གོ་རང་ཡིན་དེ་ཉིད། འོ་འདི་ལ་ཡ་ད་འདི་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་འདི་ད་བྱིན་རླབས་ཀྱི་མཆོད་རྟེན་དང་རྣམ་རྒྱལ་གྱི་མཆོད་རྟེན་ད་སངས་རྒྱས་ཀྱི་ད་སྐུ་ཚེ། ཨ་ནི་ཅིག་རྩ་བའི་གི་ཚད་འདྲ་པོ་དེ་རྫོགས་པ་ཡིན་ན་ཡང་ཨ་ནི་ཟླ་བ་3་གི་རིང་ལ་ཡང་ད་སྐུ་ཚེ་བྱིན་གྱིས་བརླབས་པ་དང་སྐུ་ཚེ་བསྲིང་བ། འོ་འདི་སོང་ཙང་ཨ་ནི་འཆི་བདག་ལས་རྣམ་པར་རྒྱལ་བའི་གི་ད་རྣམ་རྒྱལ་མཆོད་རྟེན་ཞུ་གི་ཡོད་རེད། ཨ་ནི་བྱིན་རླབས་མཆོད་རྟེན་ཞུ་གི་ཡོད་རེད། དེ་ཡིན་དུས་ག་ན་ད་འདིའི་གི་ཁྱད་ཆོས་གཙོ་བོ་དེ་ད་དེ་ལ་ཡ་ད་བང་རིམ་འདི་ལ་ཡ་གཟིགས་པ་ཡིན་ན་ད་འདི་འདྲའི་གོ་གོ་ཅིག་ཤ་སྟག་ཡོད་དེ་ཉན་ཅིག་འདུག་པ་ཡིན་ན་ཨ་ནི་ད་འདི་རྣམ་རྒྱལ་མཆོད་རྟེན་རེད་ཟེར་ནས་ད་ངོས་འཛིན་བྱེད་ཆོག་ཡ་འདྲ་པོ་ཞིག་རེད། འདི་ཡི་ད་ལྟ་མཆོད་རྟེན་རྣམ་བརྒྱད་ཀྱི་ནང་ནས་ད་མཐའ་མ་དེ་རེད། ད་འདི་ག་རེ་ཟེར་ན་ད་མྱང་འདས་མཆོད་རྟེན། ད་རྩྭ་མཆོག་གྲོང་ལ་ཡ་ཨ་ནི་ད་སྐུ་མྱ་ངན་ལས་འདས་པ་ཀུ་ཤི་ན་གར་ལ་ད་སྐུ་མྱ་ངན་ལས་འདས་པ་དེའི་གི་ད་རྗེས་དྲན་གྱི་མཆོད་རྟེན་དེ་རེད། འདིའི་གི་ད་དབྱིབས་འདི་ཨ་ནི་ ད་གཞན་པ་དང་ཡང་ཕལ་ཆེར་ཕལ་ཆེར་མ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། མྱ་ངན་ལས་འདས་པའི་མཆོད་རྟེན་འདིའི་གི་ད་བཟོ་ལྟ་འདི་ཨ་ནི་མཆོད་རྟེན་གཞན་པ་ཚོ་དང་མ་འདྲ་བ་བྱས་ནས། ད་འདི་ལ་ཡ་དཔེར་ན་ཅིག་བང་རིམ་འདི་ག་འདི་མངོན་ཡ་ཡོད་མ་རེད། བུམ་པ་དེ་མངོན་ཡ་ཡོད་མ་རེད། དེ་ཡིན་དུས་གང་ལ་ད་བུམ་པ་ནས་མར་བརྩིས་པའི་གི་བཞུགས་ཁྲི་བར་དུ་གི་ད་ཅིག་གི་ཆ་ཤས་ཡོངས་རྫོགས་འདི་ཨ་ནི་འདི་འདྲས་བྱས་ནས་ད་གོ་ག་རེ་ཟེར་དགོས་རེད། ད་དྲིལ་བུ་གི་དབྱིབས་ནང་བཞིན་བྱས་ནས་ད་འདི་ཡོད་པ་འདི་ད་མྱང་འདས་མཆོད་རྟེན་གྱི་ད་བཟོ་ལྟ་དམིགས་བསལ་འདྲ་བོ་ཟེར་དགོས་རེད། ད་བཟོ་ལྟ་ག་རེ་ཟེར་དགོས་རེད། ངོ་མ་འདྲ་བོ་དེ་ད་ཕལ་ཆེར་འདི་འདྲ་ཅིག་ཡིན་པའི་བཟོ་འདྲ་ཞིག་འདུག་ཨ། ད་ཡིན་ནའི་རྩྭ་མཆོག་གྲོང་ལ་ཡ་ད་ལྟའི་ཆ་ལ་ཡ་ད་མཆོད་རྟེན་འདི་འདྲ་ཅིག་ཡང་མཇལ་ཡ་ཡོད་རེད་ཟེར་ན། ད་དེ་ད་ལྟ་རྩྭ་མཆོག་གྲོང་ལ་ཡ་ད་ལྟ་ཕ་གི་རམ་བྷ་རི་མ་ཅིག་ཡིན་པས། དེ་ཅིག་ད་ལྟ་རྩྭ་མཆོག་གྲོང་ད་ལྟ་སྟོན་པ་མྱ་ངན་འདས་པའི་གི་སྐུ་བརྙན་ཡོད་ས། ཨ་ནི་ཁང་པ་ནར་ནར་འདྲ་བོ་ཞིག་ཡོད་རེད། དེ་ནས་ད་ལྟ་ག་ལ་གང་འཚམ་ཞིག་ཕར་ད་ཀི་ལོ་མི་ཊར་ཕྱེད་ཀ་ཙམ་འདྲ་བོ་ཅིག་འགྲོ་བ་ན་ཐང་མདའ་འདྲ་བོ་ཆེན་པོ་ཅིག་གི་དཀྱིལ་ལ་ཨ་ནི་ཅིག་མཆོད་རྟེན་འདྲ་བོ་ཅིག་གི་ད་ཤུལ་ཅིག་འདི་ད་ཨ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཨ་ནི་སྐུ་ཕུང་ཞུགས་འབུལ་ཞུ་ས་འདི་ད་འདི་རེད་ལབ་ཡ་ཅིག་གི་ད་དེང་སང་ཅིག་ལབ་ཀྱི་འདུག་བ། སྤང་འདྲ་བོ་ཅིག་གི་དཀྱིལ་ལ་ཅིག་འདུག་བ། ད་དེ་ལ་བྱུང་ཡོད་ན་ག་པར་བྱུང་ཡོད་ན་ད་ཧ་གོ་ཡ་ཡོད་མ་རེད། ཡིན་ནའི་རྩ་བའི་གི་ད་ཐོག་མའི་གི་ད་མྱང་འདས་མཆོད་རྟེན་ཟེར་མཁན་འདི་ཨ་ནི་སྐུ་མྱ་ངན་ལས་འདས་པའི་མཚོན་དོན་གྱི་ཆེད་དུ་ཨ་ནི་འདི་བཞེངས། ཨ་ནི་འདིའི་དབྱིབས་འདི་ག་འདྲ་ད་ང་རང་ཚོ་ཕལ་ཆེར་ད་དྲིལ་བུ་གི་ད་ང་རང་ཚོ་གོ་བདེ་ཡ་བྱས་ཡོད་ན་ཕལ་ཆེར་དྲིལ་བུ་གི་དབྱིབས་ནང་བཞིན་ཅིག་ཡོད་རེད། ཨ་ནི་ད་ཡ་གི་སྒང་ལ་ཡོད་པའི་གི་ཆོས་འཁོར་13་དང་ཟེར་མཁན་འདི་ད་གཅིག་པ་རེད། འོག་ལ་བཞུགས་ཁྲི་དེ་གའི་དེ་བཟོ་ལྟ་གཅིག་པ་རེད། ད་འདིའི་བར་དུ་འདི་ཨ་ནི་དྲིལ་བུ་དབྱིབས་འདྲ་པོ་ཅིག་བྱས་ནས་འོ་འདི་བྱས་ནས་ད་འདི་ད་ལྟ་མྱང་འདས་མཆོད་རྟེན་ཞུ་ཡ་གི་ད་འགྲེལ་བཤད་རུ་མདོར་བསྡུས་ཞུས་པ་ན་ཕལ་ཆེར་འདི་འདྲ་ཞིག་རེད་བསམ་གྱི་འདུག། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་དང་པོའི་ཚེས་23་དང་སྤྱི་ཟླ་3་པའི་ཚེས་2་རེས་གཟའ་ལྷག་པ། རི་འབྲོག་ཟླ་དཀར་ལྷ་འཛོམས་འབྱུང་འཕྲོད་ས་ཆུ་འཕྲོད་སྦྱོར་བཟང་བའི་ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ་ཁྱི་འབྲུག་གླང་ལོ་བ་ལྔ་ལ་དགེ་བ་ཡིན། འོན་ཀྱང་ལོ་ནག་གི་ཟློག་ཐབས་ངེས་པར་དུ་གནང་དགོས། ཡིན་ན་ཡང་གཟའ་ཡི་གནམ་གྱི་དགེ་བའི་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་ལ་ངན་པས་གནང་མི་རུང་། དེ་མིན་བུ་ཚའི་རྣམས་ཀྱིས་ཕྲུ་གུའི་སྐྱེས་སྐར་གཏོང་ཡ་དང་ཕྲུ་གུ་དམར་འབྱར་ཐོག་མ་མིང་འདོགས་པ། ཕྲུ་གུ་དམར་འབྱར་ཐོག་མ་ནང་ནས་ཕྱི་ལོགས་ལ་སྒོ་འདོན་བྱེད་པ། ཕྲུ་གུ་ཐོག་མའི་སྐྲ་ཕུད་ཕུད་པ། སྐྲ་བྲེག་པ་ལ་སོགས་པ་ངན་པ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།